ཨོ་ཁེ། ཚང་མ་ལོ་ལ་good morning། ད་ད་ལྟ་ཞོགས་ཀས་འདུག་སེ་ཡར་ལངས་ཡིན་པ། ཉི་འོད་སྐྱིད་པོ་ཤོར་སོང་ར། དང་པོ་ད་དེ་ང་ཚོ་ཕ་ད་ལྟ་ཞོགས་ཇ་ཟ་ག་འགྲོ་བསྡད་ཡོད། ཞོགས་ཇ་ཅིག་ཟ་དགོས་ར། སྤྱིར་བཏང་ད་ནམ་རྒྱུན་དུ་ཁོ་རང་ཚོ་བུ་ཧྥེ་ཡོད་རེད་ཟེར་བ། ད་དེ་རིང་བུ་ཧྥེ་ཁོང་ཚོ་བཞག་ཡོད་ས་མ་རེད། ནམ་རྒྱུན་ཞོགས་ཇ་དེ་ཚོ་རག་གི་ཡོད་ས་རེད་ར། ཨོ་ཁེ། ང་ཚོ་རུམ་དེ་བསྟན་པ་ཁྲུང་ཁྲུང་། ད་མེ་ནེ་ཇར་ཁོ་ད་ལྟ་ཝལ་བསྡད་བསྡད་ཡོད་ལ་སོང་། རྣམ་པ་ཚོ་སྟོན་དགོས་ར། གཟིགས་དང་། ཁོང་ཚོ་གི་ཌི་ཊེལ་སི་དཔེ་ཉན་པ་རེད་དེ། ཅ་ལག་དེ་ཚོ་བཞག་ཡོད་དེ་ཚོ་དང་། གཟིགས་དང་། ཨོ་ཁེ། ད་འདི་ང་རང་ཚོ་གི་ད་ལྟ་འདི་རེད་བ། ཁ་ལག་ཟ་ས་རེད་བ། ཌའི་ནིང་འདི་རེད་རེད་བ། ཨ་ནི་ཁོ་རང་ད་ལྟ་ང་རང་ཚོ་གི་ཆོས་ནོར་གི་མེ་ནེ་ཇར་རེད་རེད་བ། ཨ་ནི་ལགས་སོ། ཨ་ནི་ག་བ་འདི་ནས་འགྲིག་གོ་ར། དེ་ཕྱི་ལོགས་ད་དེ་རེད་བ། ལགས་སོ། འདི་བེ་ཀ་རི་འདི་ཆ་ཚང་འདི་ནས་རང་བཟོ་གོ་རེད། བེ་ཀ་རི་ཚང་མ་ད་ག་རང་ཧྥེ་རེཤ་རེད་ད། ཨ་ལས། ཚང་མ་འདི་ལ་ང་ཚོ་ཌིས་པི་ལེ་བྱས། སྐུ་མགྲོན་མངགས་སོང་ནང་ལོགས་བེ་ཀ་རི་སེན་ཊར་ནང་ལོགས་རང་ཡོད་ར། ད་ག་རང་ནས་ང་ཚོས་སརབ་བྱེད་གོ་རེད། ཨ་ལས། ལགས་སོ། དེ་བེ་ཀ་རི་གང་ཚང་ཧྥེ་རེཤ་རང་ད་ག་རང་བཟོ་གོ་རེད། ལགས་སོ་ལགས་སོ། ཁོ་རང་ཚོ་རེད་དེ། ཚ་བོ་ཚ་བོ་བཟོས་ཡོད་དོ། ཕྱི་ལོགས་དེ་བ་ལ་མང་ཆེ་ཉི་མ་གཅིག་གཉིས་འགྲོ་གི་ཡོད་འགྲོ་བཞག་གི་རེད་བ། ནང་ལོགས་ཁ་ཐུག་ཧྥེ་རེཤ་རང་སརབ་བྱེད་གོ་རེད། དེ་ཚང་མ་བེ་ཀ་རི་ཨའི་ཊམ་ཚང་མ་འདུག་རོ། འདི་ཀུ་ཀིས་ཆ་ཚང་། ད་ཌིས་པི་ལེ་ར་ང་ཚོ་ཞེ་དྲག་མང་པོ་བླུགས་ཡོད་མ་རེད། ཨ་ལས། ཡོད་མ་རེད། དེ་ཚང་མ་ནང་ལོགས་རང་ནས་ཆོས་ནོར་རང་ནས་བཟོ་དགོས་རེད། ལགས་སོ། ཕྱི་ལོགས་ཅིག་སྟོན་རོ། ཕྱི་ལོགས་དེ་སིལ་བུ་ག་འདྲ་འདུག་ཆར་པ་སིབ་སིབ་འདྲ་ཞིག་གི་འདུག་རོ། བསྡད་ས་འདི་ཚོ་དངོས་གནས་ཧང་སང་། ད་འདི་ཨེ་རི་ཡ་ཆ་ཚང་ཅིག་ཟ་ཁང་ཅིག་རོ། ཟ་ཁང་གར་ཌེན་ཨེ་རི་ཡ་རེད་ད། ལགས་སོ། ཨ་ནི་ཁ་སང་ད་ལྟ་རུམ་གྱི་སྒང་ལ་ཅིག་ལགས་སོ། ཡོ་ག་རྩེ་ས་འགྲོ། རེད་རེད་རེད། ཡོད་རེད། ཡོད་ཡོད། ཨ་ལས་ལས། ལགས་སོ་ལགས་སོ། ཞལ་ལག་ཅིག་མ་ཅིག་ཟིན་ན། ཡ་ཡ། ལགས་སོ། ང་ཚོ་འདི་བ་ཅིག་བསྡད་བཞག་རོ། དེ་ཆར་པ་ཕར་ཚུར་ཆར་པ་གེགས་མ་རེད་བ། ཕར་ཚུར་ཆར་པ་གེགས་མ་རེད། ཨ་ལས། ང་ཚོ་ག་བ་དེ་གས་དེ་དེ། ཨོ་ཁེ། རྣམ་པ་ཚོ། ད་ང་ཚོ་ད་ལྟ་དེ་ད་ལྟ་ཆོས་ནོར་ཧའུ་སི་གི་ཞོགས་ཇ་དེ་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་བསམ་སོང་། ད་ཞོགས་ཇ་དེ་དེ་འདྲ་རེད་ཤག་ནམ་རྒྱུན་བག་ལེབ་དང་པོ་རོ་ཊ་མངགས་པ་ཡིན་ན་དེ་འདྲ་འགྲོ་ཞིག་འདུག་རོ། ཨ་ནི་གཅིག་འདི་ལབ་དགོས་བསམ་སོང་། ད་དེ་ལ་རུམ་བསྡད་མཁན་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ད་ཞོགས་ཇ་འདི་མཉམ་དུ་འདུག་ད་ང་ཚོ་གི་དབྱིན་སྐད་མ་སོང་ནས་ཀོམ་པི་ལི་མེན་ཊི་རི་ལབ་ཀྱི་རེད་བ། འདི་འདུག་རོ། ཨ་ནི་ཞོགས་ཇ་དེ་ལ་རྣམ་པ་ཚོ་འདི་གཟིགས་པ་ཡིན་ན། བྷི་རེཌ་ཊོ་སི་ཊི་དེ་ཡིན་པ་རེད་བ། དེ་ལ་ང་ཚོ་གི་འདི་ད་ཏིས་ཅིག་འཕྲོད་བསྟེན་གྱི་ཐོག་ལ་བསམ་བློ་བཏང་མཁན་ཡོད་པ་ཡིན་ན། ཡང་ཅིག་ཁ་ལག་ཅིག་གི་འཕྲོད་བསྟེན་དེ་ཤིང་ཏོག་བྱས། ཨ་ནི་འདི་ཚལ་ཡག་པོ་ཞིག་བླུགས་ཤག་ཁོང་ཚོ་བྷྲོ་ཀོ་ལི་དང་ཚལ་འདྲ་མི་འདྲ། ཨ་ནི་དེ་ཞོ་རོ། ཨ་ནི་ད་ག་རང་རེད་རོ། ང་ཚོ་ཞོགས་ཇ་འདི་ཨ་ནི་ཅིག་གི་ཆོས་ནོར་ཧའུ་སི་ལ། བསྡད་ས་འདི་ད་བཤད་མི་དགོས་རོ། དེ་རིང་བར་ད་ལྟ་གཙུག་ལག་ཁང་ཁ་ཐུག་ཁོར་མཇལ་འདུག་རོ། འདི་རྒྱབ་དེ་ལ་རྣམ་པ་ཚོ་གཟིགས་དང་། ཅིག་ཁ་ལོ། ཀོ་ཛི་ཚ་བོ་ཕིལ་བྱེད་ཡ་ཅིག་འོ་འདི་རེད་ཤག་རོ། ལགས་སོ། ཨ་ནི་ང་ཚོ་འདི་ཞོགས་ཇ་ཅིག་ཟ་རོ། རྣམ་པ་ཚོ་འདུག་བྱས་ནས་སྟོན་གྱི་ནེག་སི་སྟོན་གྱི་བྱེད་རོ། ཨོ་ཁེ། ལགས་སོ། པོ་རོ་ཊ་ཡག་པོ་འདུག་ད། འདི་བཞིན་པོ་ཆུ། ང་རང་རང་ཚོ་གི་སི་ཊའིལ་འདི་ལྟ་རེད་དེ། ཨ་ལེ་ཐོམ་དུ་ཐུ་མ་ས། པོ་རོ་ཊ་ལ་སྣུམ་ཉུང་ཉུང་བྱས། ཨ་ནི་ཡག་པོ་བཟོས་ཤག་ད། དེང་སང་མང་ཆེ་ད་འཕྲོད་བསྟེན་ལ་དོ་སྣང་སླེབས་ཡོད། ཞོགས་ཀས་ཁོ་རང་ནས་འཕྲོད་བསྟེན་དང་སྦྲགས་ནས་ཨ་ནི་གཙང་མ་ཟ་བ་ན་ཉི་མ་གང་ཚ་ཅིག་ཁ་ལོ་ཚགས་ཚུད་པོ་འགྲོ་ཞིག་འགྲོ་འདུག་ དེ་ཚོ་ཧ་ཡིན་ན་མཛུ་གུ་ནི། སྐྱ་པོ་ཚོ་ཚེ། ཚེ་འདྲ་མི་འདྲ་བླུགས་བྱུང་ཚུལ་དེ། ཨོ་ཁེ་ལགས་སོ། ད་ང་ཚོ་དེ་ཞོགས་ཇ་ཟ་ཚར་ཡིན་པ། ཨ་ནི་ཞོགས་ཇ་ཧང་སང་ཡག་པོ་འདུག་རོ། ཨ་ནི་སོབ་སོབ་ཅིག་དམིགས་བསལ་གྱི་པོ་རོན་ཊ་དང་ཨོམ་ལེཊ། ཨ་ནི་ཚལ་འདི་དཔེ་ཡག་པོ་འདུག་རོ། ལགས་སོ། ད་ང་ཚོ་ད་ལྟ་རྣམ་པ་ཚོ་ལ་ད་ལྟ་ནོར་བུ་ཧའུ་སི་གི་ཁྱུག་ཅིག་ཊུར་བྱེད་རོ། ངས་ནང་ལོགས་ལ་ད་ལྟ་མེ་ནེ་ཇར་མཉམ་དུ་ལ་ཁོ་རང་ཚོ་ལ་མཐུན་རྐྱེན་ག་རེ་ག་རེ་ཡོད་པ་ཅིག་ཡོད་རོ། འདི་ངས་དེ་རིང་གི་འདི་བརྙན་ཐུང་འདི་གི་ནང་ལོགས་ལ་སྟོན་དགོས་རོ། འདི་ནི་མ་བིའུ་ཅིག་གཟིགས་རོགས་བྱེད་རོ་རྣམ་པ་ཚོ། གཙུག་ལག་ཁང་དེ་ཕ་གི་སྐོར་ར་མང་པོ་ཅིག་ཕེབས་ཏེ་འདུག་འདི་རེད། འདི་ནི་མར་འགྲོ་བ་དང་ཀེ་ཧྥེ་123ལི་རེད། འདི་དེ་གཙུག་ལག་ཁང་འགྲམ་ཁོ་ར་ཡོད་རོ། རྣམ་པ་ཚོ་མཇུག་མ་ཡང་ཕེབས་པ་ཡིན་ན་ཡང་འོ་འདི་རེད། ལགས་སོ། ད་ང་ཚོ་ཡར་འགྲོ་དགོས་རེད་བ། དེ་ལ་བསྡད་ས་ཞིག་འདུག་ད་འདི་མ་བིའུ་ཚ་བོ་ཞིག་འདུག་དེ་ལ་ཁོ་རང་ཚོས་ཀྱི་དེ་ད་རྩི་ཤིང་གི་བེད་ཁོ་ར་ཝའིབ་དེ་སྙིང་རྗེ་མོ་ཞིག་བཟོས་འདུག་ཡ། རོ། ཕ་གི་ལ་བསྡད་ས་ཞིག་འདུག་དེ་ལ་བསྡད་ས་ཞིག་འདུག་རོ། འདི་སྒང་འདི་ཚོ་ཚང་མ་ད་རུམ་འགྲོ་ཡིན་ས་རེད་རོ། ངས་སྟོན་རོ། ནང་ལོགས་ལ་ག་རེ་ཡོད་མེད་ཅིག་རོ། དེ་སྲིད་ད་ཤིང་སྡོང་། ཁོར་ཡུག་འདི་དངོས་གནས་སྤུ་གུ་འགྲོ་ཡོད་ན་དེ་ལ་སྐོར་ར་རྒྱག་ས་དང་འཆམ་འཆམ་འགྲོ་ས་དཔེ་ཡག་པོ་འདུག་ད་རོ། ང་ཚོ་ཐེངས་གཅིག་ཕར་བསྡད་ཡིན་པ། ལགས་སོ། ཧོལ་ཞིག་ཡོད་ར། ཀོན་ཕ་རེན་སི་རེད་ད། ཆང་ས་རེད་ད། ཀེ་ཊ་རིང་རེད། ཆ་ཚང་རེད་ཅིག་ང་ཚོ་ཆོས་ནོར་གྱི་འདི་ཨ་རེན་ཇི་བྱེད་དགོས་རེད། ལགས་སོ། ད་འདི་ཐོག་ག་ལ་རུམ་ཀོན་ཊོལ་བྱེད་དགོས་འདི་ལ་ཡོ་ག་ཏོ་སི་རེད། ཏི་ཞུ་བ་ནི་འདི་མིག་འདི་ལ། ཨོ་ཁེ། ད་འདི་ག་རེ་འགྲེལ་བཤད་ཅིག་རྒྱག་ད་རོ། འདི་ང་ཚོ་ད་ཡོ་ག་རུམ་ད་ཨ་ལས། སྐུ་མགྲོན་གྱི་ཆེད་དུ་མེ་ཌི་ཊེ་ཤན་བྱས་ནས་རེད། ཡོ་ག་རྩེ་ཡིན་པ་ཡིན་ནའི་རེད། ཡང་མཚམས་མཚམས་ལ་ང་ཚོ་འདི་ལ་ཀོན་ཕ་རེན་སི་འདི་འདྲའི་ཧོ་སི་ཊི་བྱེད་དགོས་རེད། འདི་ག་ལ་ཊེ་བལ་སེ་ཊིང་བྱས། འདི་གི་ཀོན་ཕ་རེན་སི་རེད། ཚོགས་འདུ་ཚོགས་ཡ་ཅུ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 ་འདི་རེད་ད། ཨ་ལས་ལགས་ཚང་མ་སོ། ད་ག་རང་ལ་ང་ཚོ་ཨེ་རེན་ཇི་བྱེད་དགོས་རེད། འདི་ནང་ལོགས་ལ་AC་ཕེ་སི་ལི་ཊི་དང་ཝའི་ཕའི་དང་ཆ་ཚང་ཡོད་རེད། འདི་གི་ལ་ཚོགས་འདུ་འགྲོ་དེ་བ་ལ་ཨོ་ག་ནའི་ཛི་བྱས་པ་ཡིན་ན་དཔེ་ཁ་ཁུ་སིམ་པོ་ཡོད་ད། ཌིས་ཊར་བེན་སི་ཅི་ཡོད་མ་རེད། རེད་རེད། འདི་ནི་མ་ག་རེ་ཡོད་ཡང་། འདི་རེད། ཨོ་ལགས། ཨ་མ། དེ་ཏོ། ཨ་ལས་དགོན་པ་ཀིརྟི་དགོན་པ་རེད་བ། འགྲམ་ལ་རེད་དོ་ལགས། ཨོ་ཁེ། འདི་ད་ལྟ་སི་པེ་སི་དེ་ཡང་སོ་སོ་གི་འདི་པ་རའི་ཝེ་ཊི་བུག་པའི་བྱས་ནས་འགྲིག་གི་ཡོད་ར། འོ་དེ་འདྲ་འོ་དེ་བྱས་ནས་འགྲིག་ཤག་ར། འདི་ལ་ད་ལྟ་ཚོགས་འདུ་ཚོགས་ས་བྱས། ཨ་ནི་ཡོ་ག་རྩེ་ས་བྱས། ག་རེ་ཡིན་ནའི་འདི་ཁོ་རང་ཚོ་ཆོས་ནོར་ཧའུ་སི་ལ་མཐུན་རྐྱེན་འདུག་ར། འདི་རེད། ལགས་སོ། ཨ་ལས་འདི་མ་བིའུ་འདི་ཨ་མ། རྣམ་པར་དག་ཨ་མ། འདུག་འདུག་འདུག་ད་འདི་ནི་ཆ་ཚང་ཅིག་རྣམ་པ་ཚོ་ལ་ངས་བིའུ་འདི་སྟོན་དགོས་རེད་བ། འདི་ནི་མ། འདི་ཨ་མ། འདི་སྲིད་ད་ད། ལོ་ཨ་མ་བིའུ། ཆ་ཚང་ཅིག་རོ། འདི་གཙུག་ལག་ཁང་དཔེ་འགྲམ་ལ་ཡོད་རེད་རོ། སྤྱིར་བཏང་ང་ཚོ་ཝན་ཁ་སང་རུམ་ནས་ཆ་ཚང་ཅིག་བཏོན་ཡོད་རོ། དེ་རེད་ཤག་ལགས་སོ། ཨོ་ཁེ་ལགས་སོ། རྣམ་པ་ཚོ་ལ་ད་ངེད་ཀྱིས་ད་ལྟ་ཁྱུག་ཅིག་ག་རེ་ལབ་དགོས་བསམ་སོང་ན། ད་ཆོས་ནོར་ཧའུ་སི་རུ་ཆ་བཞག་པ་ན་ད་ད་ལྟ་མེ་ནེ་ཇར་ཁོ་རང་གིས་ད་ལྟ་དོན་གྲུབ་ལགས་ཀྱིས་གསུངས་སོང་རོ། ཨ་ནི་ཅིག་གི་ལོ་20་ལྷག་ཅིག་རེད་ཤག་རོ། འདི་དང་མཉམ་དུ་ལ་དམིགས་བསལ་ཅིག་ག་རེ་འདུག་ལབ་ན། ཆོས་ནོར་ཧའུ་སི་གི་ནང་ལོགས་ཀྱི་ལས་ཀ་བྱེད་མཁན་ཅིག་ཡོད་རོ། འདི་ང་རང་ཚོ་ཆ་ཚང་བོད་པའི་བོད་ཕྲུག་རང་རེད་རོ། འདི་མ་ཟད་ད་རིགས་གཅིག་གིས་འདི་འདྲའི་བསམ་སྲིད་པ་རེད། ཆོས་ནོར་ཧའུ་སི་འདི་མི་གཅིག་གི་སྒེར་པ་དེ་འདྲའི་མ་རེད་ཤག་ཆོས་ནོར་ཧའུ་སི་འདི་ནོར་བུ་གླིང་ག་གི་འོག་ལ་ཁོ་རང་ཚོ་གི་ཚོགས་པ་གི་ནང་ཁུལ་ལ་ཆགས་འགྲོ་འདུག་ར། མི་གཅིག་གི་དེ་འདྲའི་སྒེར་པ་དེ་འདྲའི་གང་ཡང་མི་འདུག་ར། ཨ་ནི་ཁོ་རང་ཚོ་གི་ད་ལྟ་ཚོགས་མི་ནང་ལོགས་ནས་ཚོགས་གཙོ་ལབ་ནས་མི་འདུག་གང་ལ་དེ་ངས་ད་ལྟ་ང་རང་ཚོ་གླིང་རིན་པོ་ཆེ་ཁོང་རང་ཆགས་འགྲོ་འདུག་ར། ཨ་ནི་ད་ག་ནང་བཞིན་གཅིག་གི་ཆོས་ནོར་ཧའུ་སི་ནང་ལོགས་ཀྱི་ད་ལྟ་ང་ཚོ་ཞོགས་ཇ་ཟ་སོང་བ། ཞོགས་ཇ་ཡང་ཡིན་གཅིག་མིན་གཅིག་རུམ་གཅིག་པོ་མ་རེད། ད་རྣམ་པ་ཚོ་ཕྱི་ལོགས་ནས་ཡོང་མཁན་ཡང་སླེབས་པ་ཡིན་ན་ཁོ་རང་ཚོ་ནམ་རྒྱུན་དུ་དེ་རིང་འདྲ་བོ་ཆ་བཞག་ན་ང་ཚོ་ཞོགས་ཇ་ལོགས་སུ་མངགས་རེད། གཞན་པ་བུ་ཧྥེ་འདུག་རོ། བུ་ཧྥེ་ལ་སྒོར་མོ་400་རེད། ད་ཁྱོད་རང་རྣམ་པ་ཚོ་བསམ་བློ་ཞིག་བཏང་དང་རོ། སྒོར་མོ་400་འདྲ་བོ་ཅིག་ང་ཚོ་ནམ་རྒྱུན་གྱི་ཀེ་ཧྥེ་འདྲ་བོ་ཅིག་ལ་ཀོ་ཧྥེ་ཅིག་བཏུང་བ་ཡིན་ན་སྒོར་མོ་200་ནང་སླེབས་ཀྱི་རྡ་རམ་ས་ལ་གི་གོང་ཅིག་ཡོད་རོ། དེ་ཡིན་དུས་སྐབས་སུ་ལ་སྒོར་མོ་400་ལ་ད་ངེད་ཀྱི་དངོས་གནས་ཅིག་གི་གོང་ཚད་འདི་རན་པོ་རེད་བསམ་གྱི་འདུག་རོ། དེ་ཡིན་དུས་སྐབས་སུ་ལ་རྣམ་པ་ཚོ་ཅིག་གི་ད་ལྟའི་གི་ ཁྲོམ་ར་གི་ནང་ལོགས་ལ་ག་འདྲ་འདྲ་བོ་ཅིག་གོང་བསྡད་ཤག་ལབ་ན། ཨོ་ཆོས་ནོར་ཧའུ་སི་དཔེ་གོང་ཆེན་པོ་རེད། ང་ཚོ་བསྡད་ཐུབ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཅིག་གི་ཁ་གསལ་བོ་བཟོ་ཡ་གི་ངའི་ལས་འགན་རེད་བསམ་གི་འདུག་རེད་བ། འདི་ཡིན་དུས་སྐབས་སུ་རྣམ་པ་ཚོ་ཨ་ནི་ཡིན་གཅིག་མིན་གཅིག་ཆོས་ནོར་ཧའུ་སི་ལ་ཕེབས་རོགས་བྱེད། དངོས་གནས་རུམ་ཡིན་ན་རེད། བིའུ་ཡིན་ན་རེད། ཟ་ཡ་གི་ཟ་ཁང་ཡིན་ན་རེད། དངོས་གནས་སྤུས་ཚད་ལྡན་པ་རེད་ཤག་རེད་བ། དེ་ང་ཚོ་ད་ལྟ་བར་དུ་ག་བ་ལ་ལྷག་བསྡད་ཤག་ལབ་ཡ་ཟེར་བ། འོ་འདི་ཡིན་དུས་སྐབས་སུ་ལ་ཨ་ནི་ཅིག་གི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་ཕེབས་རོགས་བྱེད་ལབ་ནི་ཞུ་ཡ་ཡིན་རེད་བ། ད་ང་ཚོ་དེ་ད་ལྟ་ཁོ་རང་མཉམ་དུ་ལ་ཨ་ནི་ཅིག་ཆོས་ནོར་ཧའུ་སི་གི་ད་ལྟ་ཁོར་ཡུག་འདི་རོབ་ཅིག་སྟོན་དགོས་རེད་བ། རྣམ་པ་ཚོ་ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ཁོ་རང་ཚོ་གི་ད་ལྟ་རུམ་པི་རི་མི་ཡམ་རུམ་ཅིག་ད་ལྟ་ཁོ་རང་གིས་སྟོན་དགོས་ལབ་སོང་བ། ནང་ལོགས་ལ་ག་འདྲ་ཡིན་མེད། ཨ་ནི་གོང་འདི་ག་འདྲ་ཡིན་མེད་རྣམ་པ་ཚོ་ལ་ཁྱུག་ཅིག་ངོ་སྤྲོད་བྱེད་དགོས་རེད་བ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོགས། ཨ་ནི་དངོས་གནས་ཅིག་དེ་གཟིགས་ད་ལྟ་ཅིག་གི་བསྡད་ས་ཡིན་ནའི་རེད། ཁོང་ཚོ་གི་ལས་ཀ་འདི་ཚོ་དཔེ་ཌི་ཊེལ་བྱས་ཤག་རོགས། སྤུས་དག་པོ། ཕལ་ཆེར་རུམ་འདི་ཡིན་ཟེར། རུམ་འདི་ཡག་ག་དེ། སྤྱིར་བཏང་ད་རུམ་ཚང་མ་ཡག་པོ་ཡོད་རེད། ད་རུམ་ནང་ལོགས་ནས་ཡང་མཐོ་དམན་བར་གསུམ་གྱི་རུམ་འདུག་འདི་བོད་ཀྱི་རི་སྐྱེས་སྲོག་ཆགས་རེད་ཤག་རུམ་ག་འདི་འདི་རེད་པས། བོད་ཀྱི་རི་སྐྱེས་སྲོག་ཆགས་རེད་ཤག་མིང་འདི་ཚོ་དངོས་གནས་སྙིང་རྗེ་མོ་ཞེ་པོ་བཏགས་འདུག་ད། ཨོ། ད་འདི་རུམ་འདི་ག་ལེགས་རེད། ང་ཚོ་གི་ཅིག་སུ་པི་རི་ཡར་རུམ་རེད་རོ། དེ་སྲིད་དེ་ལ་ཌ་བལ་བེཌ་ཅིག་འདུག་རོ། ཨ་ནི་འོག་འདི་ལ་སྲིད་དེ་རོ། རྣམ་པ་ཚོ་དཔེ་ཌི་ཊེལ་སི་ཡོད་ཁོ་རང་ཚོ་གི། བོད་པའི་གི་ད་ལྟ་དྲི་མ་བོད་པའི་གི་མདངས་ཡོད་རྒྱུ་ཅིག་ཡོད། འོ་འདི་རེད་ཤག་ལོ། འདི་ཡི་གསང་སྤྱོད་ནང་ལོགས་ལ་སྲིད་དེ། དཔེ་ཧང་སང་ཡ་རེད་ཤག་དེ་འདུག་འདུག་སོབ་སོབ་བྱས་ནས་རོ། ཨ་ནི་དེ་ལ་རྣམ་པ་ཚོ་ཕྱི་ལོགས་ལ་ཞུ་བ་ཡིན་ན་དེ་བེལ་ཀོ་ནི་གཉིས་ཐམ་པ་འདུག་ད་དེ་ལ་གཅིག་དེ་འདུག་གཅིག་དེ་འདུག་རོ། དེ་ནི་མ་ཆ་ཚང་ཅིག་བིའུ་ཆ་ཚང་ཅིག་འདུག་ཕྱིན་མཐོང་ཡ་བྱས་རོ། འདི་རེད་ཤག་ཡ་ཡ། རུམ་འདི་ལ་ད་ལྟ་གོང་ག་འདྲ་རེད། འདི་ལ་8000་རེད། 8000་རེད། འདི་ལ་སྒོར་མོ་8000་རེད་ཤག་རུམ་འདི་ལ་རོ། ཨ་ནི་ལས་ཀ་བྱེད་མཁན་ཡིན་ན་དེ་ཅོག་ཙེ་དང་རྐུབ་བཀྱག་ཆ་ཚང་ཅིག་འདུག་དེ་སོ་ཕ་གཉིས་འདུག་Birds of Tibet། ཨ་ལེ། ཚོ་མིང་སྙིང་རྗེ་མོ་ཞིག་བཏགས་འདུག་དེ་བོད་ཀྱི་བྱ་བྱིའུ་འདུག་ལགས་སོ། ཨ་མ་འདི་ཡང་དངོས་གནས་ད་ལྟ་རི་མོ་འདི་ཚོ་ཧང་སང་དོ། འདུག་ཁ་སང་ང་ཚོ་བསྡད་ས་དེ་ཁྲུང་ཁྲུང་རེད་དོ། ཡང་ཁྲུང་ཁྲུང་གི་ཁོ་རང་གི་རི་མོ་འདྲ་བོ་དང་དེ་འདྲ་མང་པོ་བཞག་ཤག་རོ། ཝའོ། ད་བེལ་ཀོ་ནི་ད་བེད་ཨེག་སེལ་སའིཛ་རེད་ད། ཅིག་ཅིག་ཅིག་ཁོ་ཆེ་གེ་ཅིག་བསྟན་འོ་རྣམ་པ་ཚོ། དེ་རུམ་ལ་ག་ཚོད་རེད། ག་ཚོད་ཆགས་ཀྱི་རེད། གཅིག་པ་རེད། ཁོང་8000་རེད། 8000། ཊེག་སི་ད་ཚང་མ་ཚུད་འགྲོ་གི་རེད། ག་འདྲ་རེད། ཊེག་སི་མ་ཚུད་ནི། ཊེག་སི་མ་ཚུད་ནི། ཨ་ལེ། དེ་རེད་ཤག་རོ། འདི་བེལ་ཀོ་ནི་འདི་གཟིགས་དང་རྣམ་པ་ཚོ། ཨ་མ། XL double XL size ཞིག་བེལ་ཀོ་ནི། ས་བསྡད་པ་དུ་འདུག་ཉུང་མཐའ་གི་མི་15 20་བསྡད་ཁོ་ར་ཤོང་ས་རེད་ད་དེ་ལ། འདུག་ཨ། དེ་ནི་མ་དེ་བིའུ་ཡོད་རོ་འདུག་ཟེར་ནི། ལགས་སོ། ཨ་ལས་ཆ་ཚང་ཅིག་ཨ་ལས་ལགས་སོ། འདི་ང་ཚོ་གཙུག་ལག་ཁང་འདི་འདུག་འདི་ཆ་ཚང་ཅིག་ཨོ་ཁེ། ལགས་སོ། ཨ་མ་རུམ་འདི་དངོས་གནས་སྤུས་ཚད་ལྡན་པ་རེད་འདུག་ད། གཅིག་ག་ལ་ངས་ཁ་སང་ང་ཚོ་བསྡད་རོ་ཨ། གདན་འདི་ཚོ་ཁོང་ཚོ་གི་དངོས་གནས་དཔེ་ག་ལ་གཟུགས་པོ་ལ་ཅིག་བདེ་པོ་བྱས། ཧང་སང་ཡག་པོ་འདུག་དེ་ནི་འདི་ཁོ་རང་ཚོ་གི་གསང་སྤྱོད་ཁྲུས་ཁང་ཆེ་ཐག་ཆོད་ཞིག་འདུག་ཨ་ལས། འདི་ནི་ཁམས་རུམ་རེད། ཁམས་རུམ། འདི་ཡང་། འདི་སའི་ཛི་ཡང་འདི་གོང་ཚང་མ་གཅིག་པ་རེད་བ། འདི་ཚོ། གོང་གཅིག་པ་རེད། ཁམས་རུམ་རེད། ཨོ། ད་འདི། ད་ཁམས་རུམ་ལབ་དུས་སྐབས་སུ་ཡང་ཁམས་ཁོ་རང་གི་ད་ལྟ། གཅིག་གི་ནང་ལོགས་ཀྱི་བཟོ་དབྱིབས་འདི་ཚོ་རི་མོ་དང་འདི་ཚོ་ཁམས་ཁོ་རང་གི་ད་ལྟ་ཅིག་དེ་འདྲའི་ཁོར་ཡུག་འདྲ་བོ་ཅིག་བསྐྲུན་ཐུབ་པ་བྱུང་ཤག་རོ། ཁོ་རང་ཚོ་སྲིད་ད་རོ། ཨ་མ། ད་དེ་ང་ཚོ་ཆོས་ནོར་རེད། ནོར་བུ་གླིང་ག་རེད། རུམ་དེ་ཚོ་ལ་དམིགས་བསལ་ཁྱད་ཆོས་ཅིག་ག་ལབ་ན་འདིའི་ནང་ལོགས་ཀྱི་ཅ་ལག་བརྗོད་ར། 90%་ལྷག་ཙམ་ནོར་བུ་གླིང་ག་རང་གི་ཐོན་རྫས་རེད། ཐོན་རྫས་རེད་བ། རང་ནས་བཟོ་རྒྱུ་རེད། ཕྱི་ལོགས་ནས་ཉོས། རྐུབ་བཀྱག་ཉོས། སོ་ཕ་ཉོས། དེ་འདྲ་ཅི་ཡང་མ་རེད། ཤུགས་ཆེ་གང་ལྟར་90%་ལྷག་ཅིག་ད་གང་ལྟར་ནོར་བུ་གླིང་ག་རང་ནས་དེ་བཟོ་རྒྱུ་རྐྱང་རྐྱང་རེད་ད། དེ་ཚོ་མང་ཆེ་བྲིས་རྒྱུ་རེད། ག་འདྲ་རེད། རང་གི་ལས་བྱེད་ཀྱི་བྲིས་རྒྱུ་རྐྱང་རྐྱང་། ཨ་ལས་ཧོན། ལགས་སོ། ཧང་སང་ཡ་ཆོས་ཤིག་འདུག་ཨ། འདི་ནང་ལ་ང་ཚོ་མི་ཊིང་ཚོགས་ས་རེད། སྐུ་མགྲོན་ཞལ་ལག་མཆོད་ས་རེད། ཀོ་ཧྥི་འཐུང་ནས་བཞུགས་གནས་རེད། ལྷོད་ལྷོད་བྱས་ནས་བཞུགས་ས་རེད་བ། ལྷོད་ལྷོད་བྱས་ནས་གང་ལྟར་ཌིས་ཊར་བེན་སི་ཅིག་ཡོད་མ་རེད། ཨ་མ་རེད། སོ་སོ་ལས་ཀ་འགྲོ་ཡོད་ན་འདི་ལེབ་ཊོབ་ཁྱེར་ལྷོད་ལྷོད་བྱས་ནས་བསྡད་ས་རེད་བ། ཨེ་སི་དང་ཆ་ཚང་ཡོད་རེད། འདི་ཡང་ཡོད་ས་རེད། དངོས་གནས། འདི་ལ་མཚམས་རེ་བུ་ཧྥེ་ཨེ་རེན་ཇི་བྱེད་དགོས་རེད། ཨ་ལས་ལགས་སོ། ཨ་མ་འདི་ནི། འདི་ག་སྙིང་རྗེ་མོ་དང་གུར་འགྲོ་བ་རེད་འགྲོ་བཏང་འདུག་འདི་གི་རུམ་དཔེ་ལའིཊ་ཡག་པོ་བཟོས་འདུག་འདི་རེད་ཤག་རྣམ་པ་ཚོ། ཁོ་རང་ཚོ་གི་ལོན་ཇི། དང་པོ་དེ་ལ་ཡ་ནི་རྒྱལ་པོ་ལགས་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཆོས་ནོར་ཧའུ་སི་ལ་ཅིག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་བྱས། ངས་དང་པོ་ཉིད་ཀྱི་ད་ཆོས་ནོར་ཧའུ་སི་དེ་སྐོར་ལ་རོབ་ཅིག་འགྲེལ་བཤད་ཞུས་པ་ཡིན་ན། ད་ཆོས་ནོར་ཧའུ་སི་དེ་ད་ལྟ་ནོར་བུ་གླིང་ཁའི་གི་ཡན་ལག་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ད་ལོ་ཀེ་ཤན་དེ་ད་ལྟ་གཙུག་ལག་ཁང་གི་ད་ལྟ་འཁྲིས་ད་ག་རང་རང་གི་ཡ་ད་ལྟ་ཀིརྟི་དགོན་པའི་འགྲོ་སའི་ལམ་ཁ་ཕྱོགས་དེ་ལ་ཆགས་བསྡད་རེད། ད་སྤྱིར་བཏང་ང་ཚོ་ཆོས་ནོར་ཧའུ་སི་ལ་ད་ལྟ་ཕྱག་ལས་གནང་མཁན་ལས་བྱེད་ཕལ་ཆེར་ཁྱོན་བསྡོམས་32་ལྷག་ཙམ་ཡོད་རེད། ཆ་ཚང་ལོག་གང་ལྟར་ཅིག་གི་བོད་པ་རང་ཅིག་གཅིག་རེད། གཉིས་པ་དེ་ནས་ཅིག་ང་ཚོ་འདི་ལ་ཅིག་གི་ཕྱག་ལས་གནང་མཁན་ད་ད་ལྟ་གང་ལྟར་ཧའུ་སི་ཀི་པིང་ཡིན་ནའི་རེད་བ། སར་བི་སི་ཡིན་ནའི་ཆ་ཚང་ལོག་ཅིག་བོད་ཆས་མཆོད་བྱས་ཅིག་གི་གང་ལྟར་བོད་པའི་གི་དྲི་མ་མ་ཡལ་ཟེར་བ་ཅིག་གང་ལྟར་འདི་མཉམ་དུ་ལ་ཨ་ནི་ཅིག་གི་ཕྱི་ལོགས་སྐུ་མགྲོན་སླེབས་ཡིན་ན་ཅིག་གི་ཕྱིའི་རྒྱལ་ཁབ་ནས་སླེབས་ཀྱི་ཡོད་ནའི་རེད། ད་གང་ལྟར་རྒྱ་གར་སླེབས་ཀྱི་ཡོད་ནའི་རེད། ད་གང་ལྟར་བོད་པའི་གི་ག་ལབ་རེད། ཅིག་གི་ཧོ་སི་པི་ཊ་ལི་ཊི་ལབ་ཡ་དེ་དངོས་གནས་དྲང་གནས་ཚད་ལྡན་ཞིག་འདུག་ཨ་བསམ་བསམ་ཅིག་བཟོ་ཐུབ་ཡ་དེ་ང་རང་ཚོ་གི་ནམ་ཞག་རྒྱུན་དུ་ནས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ཡིན་ལ་ནམ་ཞག་རྒྱུན་དུ་ད་ག་རང་བྱེད་བསྡད་དགོས་རེད། ཅིག་གི་ད་ང་ཚོ་ཅིག་གི་མི་ཐོག་རྒན་པ་ཚང་མས་ལབ་བསྡད་དགོས་རེད་ཀྱི། ཅིག་གི་ཆོས་དང་རིག་གཞུང་བདག་གཅེས་བྱེད་དགོས་རེད། ཡ་རབས་གོམས་གཤིས་ཅིག་དེ་ཚོ་ང་ཚོ་བོད་པའི་ག་ཅིག་དེ་ཚོ་སྲོལ་རྒྱུན་དེ་ཚོ་བདག་གཅེས་བྱེད་དགོས་རེད་ལ། དེ་མཉམ་དུ་ལ་ང་ཚོས་ཀྱི་ག་ད་ཅིག་གི་དེའི་མཉམ་དུ་ང་ཚོས་ཀྱི་བདག་གཅེས་བྱེད་བསྡད་དགོས་རེད་བསམ་གྱི་འདུག་ཅིག་གི་འགྲུལ་པ་ལ་ཞབས་ཕྱི་ཞུ་སྟངས་ཡིན་ནའི་རེད། སྣེ་ལེན་བྱེད་སྟངས་ཡིན་ནའི་རེད། དེ་གའི་ཚང་མ་གང་ལྟར་ཅིག་གི་གཞན་པ་ལས་ལྷག་ག་ཅིག་ང་ཚོ་འདི་ལ་བྱེད་བསྡད་དགོས་རེད། དེ་ནས་ད་ཅིག་གི་ཟ་ཁང་གི་སྐོར་ལ་ཆོས་ནོར་གྱི་ཟ་ཁང་སྐོར་ལ་རོབ་ཅིག་ཞུས་པ་ཡིན་ན། ད་མི་ཚང་མའི་སེམས་པའི་ནང་ལོགས་ལ་ཡ་བག་ཆགས་ཅིག་གི་ཆོས་ནོར་དེ་ཞེ་པོ་ཅིག་གོང་ཆེན་པོ་རེད་ཤག་དེ་འདྲའི་གི་བག་ཆགས་ཅིག་ད་གང་ལྟར་སྤྱི་ཚོགས་སྒང་ལ་འདུག་ཅིང་བསྡད་བསྡད་ཤག་ད་དེ་ཁ་ད་ཁ་མེད་སྙིང་རྗེ། ད་ཅིག་གི་ཉིས་སྟོང་གང་ལྟར་10་11་དེ་བ་ལ་ཆོས་ནོར་གྱི་གང་ལྟར་2010་གཡས་གཡོན་དེ་བ་ལ་རེད། ད་གང་ལྟར་ཆོས་ནོར་གྱི་མགྲོན་ཁང་དེ་རྡ་རམ་ས་ནང་ལོགས་ནས་གང་ལྟར་ཆེས་གྲངས་ཅིག་རེད། ཅིག་འདི་མ་ཚད་བོད་པའི་གི་ཅིག་གི་གསོལ་མགྲོན་ཁང་གང་ལྟར་ཆེ་ཤོས་ཅིག་རེད་ལབ་ནས་མ་འགྲིག་གལ་ཡོད་མ་རེད། འདིའི་སྐབས་སུ་ལ་གང་ལྟར་ཆོས་ནོར་འདི་དངོས་གནས་དྲང་གནས་གོང་ཆེན་པོ་རེད། དེ་ཕེབས་མཁན་སྐུ་མགྲོན་ཚང་མ་ལོ་ཅིག་གི་ཕྱི་རྒྱལ་ཁག་གི་ལྟད་མོ་འཁྲབ་མཁན་རེད། དེ་འདྲའི་གི་ཤ་སྟག་རྐྱང་ཕེབས་ཡོང་དུས་ཙ་ནས་ཨ་ནི་མིའི་སེམས་པའི་བག་ཆགས་ན་ཨོ་ད་ཆོས་ནོར་དཔེ་གོང་ཆེན་པོ་རེད་ལབ་ནས་བག་ཆགས་འདི་ད་དུང་ཡང་བསྡད་བསྡད་འདུག་ད་འདི་ཆོས་ནོར་འདི་ཞེ་པོ་འདི་འདྲའི་གི་གོང་གལ་ཆེན་པོ་མ་རེད་ཟེར་དེ་རིང་ང་འདི་ཅིག་ཞུ་འདོད་བྱུང་སོང་། གོང་ཆེན་པོ་གལ་མ་རེད། ཅིག་གི་སྤྱིར་བཏང་ནམ་རྒྱུན་ཕྱི་ལོགས་ཀྱི་ཟ་ཁང་ནང་ལ་གསོལ་ཇ་མཆོད་ཡིན་ནའི་རེད། ཀོ་ཧྥི་མཆོད་ཡིན་ནའི་རེད། ཆ་ཚང་གཅིག་པ་གཅིག་རྐྱང་གང་ལྟར་གོང་གང་ལྟར་འདྲ་བོ་འདྲ་བོ་ཅིག་ངས་བལྟས་ན་བསྡད་བསྡད་ཤག་ང་རང་ཡང་ཕྱི་ལོགས་ལ་ཁ་ལག་ཟ་ཡ་དགའ་བོ་ཡོད། ཅིག་ཕྱི་ལོགས་ལ་འགྲོ་བ་ཡིན་ནའི་ལས་མི་གསུམ་བཞི་འགྲོ་ཡིན་ནའི་གང་ལྟར་4000་5000་ཙམ་ད་འགྲོ་གི་འདུག་དེ་ནང་བཞིན་ཆོས་ནོར་ལས་འདི་ལྷག་འགྲོ་གི་མ་རེད། གཅིག་དེ་རེད། གཉིས་པ་དེ་ང་ཚོའི་གི་ད་ཐུན་མོང་མ་ཡིན་པ་འདི་ལ་གཅིག་ག་རེ་ཡོད་རེད་ལབ་ན་བོད་ཟས་དེ་རེད། བོད་ཟས་དེའི་ནང་ལོགས་ལ་ང་ཚོའི་གི་ད་ཅིག་དེ་རིང་ཁ་སང་ཅིག་གི་ཕྱི་ལོགས་ཟ་ཁང་མང་པོ་ཅིག་ནང་ལོགས་ལ་ང་ཚོ་བི་ཇིན་དང་མེ་ཏ་དང་དེ་རིགས་ཅིག་བེད་སྤྱོད་ཅིག་བཏང་བསྡད་ཀྱི་ཡོད་རེད། དེ་ང་ཚོ་འདི་ལ་ཅི་ཡང་བེད་སྤྱོད་བཏང་དགོས་མ་རེད། གང་ལྟར་ཅིག་གི་མོག་མོག་ཨ་ཊ་ཡིན་པ་ཡིན་ནའི་ལས་ཅིག་གི་ཨ་ཊ་ནག་པོ་རང་གི་བཟོས་རེད། ཨ་ནི་དེ་བ་ལ་གང་ལྟར་འདྲ་མི་འདྲ་བེད་སྤྱོད་མ་བཏང་ཡ་གང་ལྟར་གཟུགས་པོ་ལ་མ་གནོད་ཡ་རིགས་ཚང་མ་ང་ཚོས་ཅིག་བེད་སྤྱོད་བྱས་གཅིག་དེ་རེད། གཉིས་པ་དེ་ལ་ཅིག་གི་ང་རང་ཚོ་བོད་པ་རང་གི་ཁ་ལག་བཟོ་གི་ཡོད་དུས་ཙ་ནས་གང་ལྟར་ཅིག་གི་ཆོས་ཁས་ལེན་མཁན་ཅིག་ཡིན་དུས་ཙ་ནས་ཞལ་ལག་དེ་གཙང་མ་ཞེ་པོ་བཟོ་གི་རེད་ད། ཅིག་རྒྱ་གར་ཟ་ཁང་ནང་ཟ་བ་ནང་བཞིན་མ་ཡིན་པ་དམིགས་བསལ་གྱི་ཞེ་པོ་གཙང་མ་བཟོ་གི་རེད། གཙང་མ་བཟོས། དེ་གཅིག་རེད་ད། ད་བག་ཆགས་དེ་སྙིང་རྗེ་སྔོན་མ་ནས་བསྡད་བསྡད་དུས་ཙ་ནས་ད་ཆོས་ནོར་དེ་ཞེ་པོ་གོང་ཆེན་པོ་རེད་ཅེས་ད་གང་ལྟར་ཨམ་ཅོག་ནང་ལ་དེ་འདྲའི་འདྲ་བོ་ཅིག་ང་རའི་རོགས་པ་གིས་བཤད་ཡོང་དུས་དེ་འདྲ་བོ་ཅིག་གོ་བསྡད་ཀྱི་འདུག་ད་ཡིན་ཡིན་གྱི་རེད། 2015་16་དེ་བ་ལས་ང་ཚོ་ལས་ཅིག་གི་ཆོས་ནོར་ལ་ལས་ཀ་རག་དུས་ཙ་ནས་ཆོས་ནོར་ལས་ཀ་རག་རེད་ལབ་དུས་ཞེ་པོ་ཅིག་གི་ རག་པ་ནང་བཞིན་ཅིག་དེ་འདྲའི་གི་སྔོན་མ་ཚོར་སྣང་ཅིག་སླེབས་མྱོང་ཡོད་ལ། སྔོན་མ་ཕྱི་ལོགས་མི་དེ་ཚོ་གིས་ད་ཨ་ཆོས་ནོར་ལས་ཀ་རག་ཨ་དཔེ་ཡག་པོ་རག་འདི་ལས་ཀ་དཔེ་ཡག་པོ་རག་ལབ། དེའི་གི་གང་ལྟར་བག་ཆགས་ཀྱི་དོན་དག་ཡོད་བསྡད་བསྡད་ཤག་སྤྱི་ཚོགས་སྒང་ལ། དེ་གས་དེ་གཅིག་གི་ད་དེ་རིང་འདི་ནས་མར་རྒྱལ་པོ་ལགས་ཀྱིས་འདི་བརྒྱུད་ནས་གང་ལྟར་ངེད་ཀྱི་སུ་ཡིན་པ་ཡིན་ནའི་ལས་གང་ལྟར་ཅིག་གི་ཆོས་ནོར་འདི་འདི་གམ་གྱི་གོང་གལ་ཆེན་པོ་མ་རེད། ཨ་ནི་ད་གང་ལྟར་ང་ཚོས་འདི་ནས་མར་གང་ལྟར་རྒྱུ་ཆ་ལ་ནི་ད་ཞལ་ལག་བཏོན་བཞག་པ་འདི་གི་ཆ་ཚང་ལོ་གང་ལྟར་རྒྱུ་གཙང་སྤུས་གཙང་ཅིག་རེད། གཙང་མ་གཙང་རྐྱང་ཅིག་གི་ཧའི་ཇིན་སྒང་ལ་ང་ཚོས་གལ་ཆེན་པོ་དཔེ་བརྩི་དགོས་རེད། ཅིག་གི་འཕྲོད་བསྟེན་སྒང་ལ་ང་ཚོས་དཔེ་གཟབ་གཟབ་བྱས་ནས་གང་ལྟར་ཞལ་ལག་བཟོ་ཡ་ཡིན་ནའི་རེད། ཨ་ནི་ཅིག་གི་དམིགས་བསལ་ང་ཚོའི་གི་ད་ཚོང་ད་ཚོང་རེད་དེ། ཕྱོགས་གཅིག་ནས་ང་ཚོའི་གི་ད་བོད་པའི་གོམས་གཤིས་རང་ཅིག་གི་མ་ཉམས་པ་ཅིག་བདག་པོ་རྒྱག་ཡ་ཅིག་རེད། ཕྱོགས་གཅིག་ནས་གང་ལྟར་ཚོང་ཡག་པོ་བྱུང་སོང་ན་ནི་ང་ཚོ་ཅིག་གི་གླ་ཆ་མར་སྤྲད་ས་དེ་ཅིག་མི་སྒེར་གཅིག་གི་སྦ་ཁུག་ནང་ལ་མི་སྒེར་གཅིག་གི་སྦ་ཁུག་ནང་ལ་བཅད་འགྲོ་གི་ཡོད་མ་རེད། ཅིག་འདི་གས་ཚང་མ་ཚོགས་པ་ཅིག་ལ་འགྲོ་བསྡད་ཡོད་རེད། ཚོགས་པ་ལ་འགྲོ་སོང་ན་ཚོགས་པ་དེ་བོད་པའི་ཚོགས་པ་ཆེན་པོ་ཅིག་རེད། བོད་པའི་ཚོགས་པ་ཆེན་པོ་ཅིག་ལ་འགྲོ་སོང་ན་ཨ་ནི་བོད་པའི་ཚོགས་པ་འདི་ནང་ལོགས་ལ་ལས་ཀ་བྱེད་མཁན་བོད་རིགས་འདི་གཅིག་གི་གླ་ཆ་ཡར་འཕར་ཡ་རེད་ག་རེད། དེའི་སྐོར་ལ་ཕན་ཅིག་ཐོགས་འགྲོ་གི་རེད་བསམ་གྱི་འདུག་ད་ཅིག་གི་གལ་སྲིད་དེ་ཆོས་ནོར་འདི་ཅིག་གི་སྒེར་པ་ཅིག་གི་ཡིན་པ་ཡིན་ན་ཚོང་ག་ཚོད་རག་ནའི་གླ་ཆ་དེ་རང་འཇགས་རེད། ཨ་ནི་ཁེ་བཟང་འདི་གི་སྒེར་པ་འདི་ནང་འཛུལ་འགྲོ་ར། ད་ཚོགས་པ་འདི་ལ་ངེད་ཀྱི་དམིགས་བསལ་གྱི་ད་ག་རང་ང་རང་གིས་ཅིག་གི་ནུས་པ་ཞེ་པོ་བཏོན་དགོས་ཡ་དང་ཅིག་གང་ལྟར་སོ་སོའི་ལྷག་བསམ་རྣམ་དག་ཆ་ཚང་ཅིག་ལས་ཀ་སྒང་ལ་མར་སྤུངས་དགོས་ཡ་དེ་དགོས་པ་རྒྱུ་མཚན་དེ་ད་ག་རང་ཡིན། ཚོགས་པའི་ནང་ལོགས་ལ་ཞབས་ཕྱི་ཞུས་པ་ཡིན་ན་ཚོགས་པ་འདི་ཅིག་གི་ནུབ་གླིང་ག་འདི་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ཡོད་པའི་ཚོགས་པ་ཅིག་རེད། ཡིན་དུས་ཙ་ནས་ཅིག་གི་ངེད་ཀྱིས་གལ་ཆེན་པོ་ཞིག་བརྩི་གི་ཡོད། འདི་གི་ཚང་མས་ཀྱི་གང་ལྟར་གཡས་གཡོན་ལ་བཞུགས་ཡོད་པའི་གང་ལྟར་ཅིག་གི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཡིན་ནའི་རེད། གང་ལྟར་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ད་རྒྱབ་སྐྱོར་གནང་ཡང་གནང་གི་འདུག་ལ་མུ་མཐུད་ནས་གང་ལྟར་རྒྱབ་སྐྱོར་ཅིག་གནང་རོགས་ཅིག་འདི་ཅིག་ཞུ་གི་ཡིན། འདི་མཉམ་དུ་ལ་ད་ལྟ་ང་འདི་ཅིག་ལབ་སྙིང་བྲོ་སོང་། ད་ལྟ་ང་ཚོའི་ཆོས་ནོར་ལ་གང་ལྟར་ཅིག་གི་ཆང་ས་གོ་སྒྲིག་བྱས་ནའི་རེད། བར་ཌེ་གོ་སྒྲིག་བྱེད་ཀྱི་ཡོད་ནའི་རེད། ཡང་ཕྱི་ལོགས་དེ་བ་ཅིག་གི་ཀེ་ཊ་རིང་གང་ལྟར་མི་ག་ཚོད་ཡོད་ནའི་300 400 500 ག་ཚོད་ཀེ་ཊ་རིང་ཡོད་པ་ཡིན་ནའི་ལས་ང་ཚོས་ཀྱི་ད་ལྟ་བར་དུ་ཀེ་ཊ་རིང་ལེན་བསྡད་དགོས་རེད། ཀེ་ཊ་རིང་ལེན་པའི་སྐབས་སུ་ལ་གང་ལྟར་ཅིག་གི་སོ་སོས་ཀྱི་འགྲོ་སོང་བཏང་བའི་དཔའ་བའི་གང་ལྟར་ཅིག་གི་ཧང་སང་ཡག་གི་དཔེ་ཡག་པོ་བྱས་སོང་ད་བསམ་བསམ་ཅིག་ང་ཚོས་བཟོ་ཐུབ་ཡས་དེ་འདི་ང་རང་ལ་100%ནས་100གདེང་ཚོད་ད་ག་རང་ཡོད། ང་ཚོས་ཀྱི་ཀེ་ཊ་རིང་ད་མང་པོ་འགྲོ་ཚར་བ་རེད། ད་ལྟ་ཉེ་བའི་ཆར་རང་ལ་ད་ལྟ་ཅིག་གི་དཔེ་མཛོད་ཀྱི་ཅིག་གི་དབུ་བརྙེས་མཛད་སྒོའི་གི་ཀེ་ཊ་རིང་དེ་ང་ཚོས་ལེན་པ་རེད། རྣམ་རྒྱལ་གྲྭ་ཚང་ཁ་ཅིག་ནང་ལོགས་ལ་ང་ཚོས་ཀྱི་མི་200ལྷག་གི་ཀེ་ཊ་རིང་ལེན་ཡོད་རེད། སྤྱིར་བཏང་ཁོ་རང་གི་ང་ཚོ་ཆོས་ནོར་ཟ་ཁང་ཁོ་རང་ནང་ལོགས་ལ་གང་ལྟར་ཀེ་པེ་སི་ཊི་མི་200ཤོང་ཡག་གི་ཀེ་པེ་སི་ཊི་ཅིག་ཆགས་བསྡད་ཡོད་རེད། ཀེ་ཊ་རིང་ཡིན་ནའི་རེད། ཞལ་ལག་གང་ལྟར་ཕར་དགོས་ཀྱི་ཡོད་ནའི་རེད། ཚུར་སླེབས་ཀྱི་ཡོད་ནའི་རེད། ང་ཚོ་ལ་ནུས་པ་འདི་ག་ཅིག་སྤུངས་ཡས་ཡོད་ཟེར་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་མཐའ་མ་འདི་ལ་ཨ་ནི་གང་ལྟར་ཅིག་གི་ང་རང་ཚོ་བོད་པའི་ཚོགས་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་འདི་ང་རང་ཚོ་ལས་འགན་རེད་བསམ་གྱི་འདུག་དེ་གི་ཚང་མས་ཀྱི་རྒྱབ་སྐྱོར་གནང་ཡ་གི་རེ་བ་རང་ཡོད། ཨ་ནི་མཉམ་དུ་ཨ་ནི་རྒྱལ་པོ་ལགས་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན།